སྟག་ཕྲུག་ཆུང་ཆུང་། རྩོམ་མཁན། སུ་པྲུ་ན་སིན་ཧ། བོད་བསྒྱུར། སྐལ་བཟང་དོན་གྲུབ། རི་མོ། བསྟན་འཛིན་བསྟན་དར། ཉིན་ཞིག་པཱ་ལགས་དང་ཨ་མ་ལགས། གཡང་མཚོ་བཅས་ཀྱིས་སྒེའུ་ཁུང་ནས་ལྡུམ་ར་ལ་ལྟ་སྐབས། ཞི་མི་ཞིག་ལྡུམ་རའི་ནང་དུ་བྱབས་ནས་ཡོང་བ་མཐོང་། ཏོག་ཙམ་རྗེས། པཱ་ལགས་དང་ཨ་མ་ལགས་ཕྱི་ལ་ཕྱིན་པས། གཡང་མཚོ་གཅིག་པུ་ཞི་མི་ལ་བལྟས་ནས་བསྡད། ཞི་མི་དེ་ནི་སྙིང་རྗེ་པོ་དང་སྤུ་བཟང་ཞིང་། ཐིག་རིས་སྟག་དང་འདྲ་པོ་ཡོད། ཉིན་གུང་ཉི་མ་ཚ་པོ་ཡོད་པས། གཡང་མཚོ་གཉིད་ཤོར་གྲབས་བྱེད་ཀྱི་ཡོད། མོས། ཤིང་ནགས་སྟུག་པོའི་ནང་དུ། སྤུ་མདོག་སེར་ལ་ཐིག་རིས་ནག་པོ་ཡོད་པའི་སྟག་མོ་ཧ་ཅང་ཆེན་པོ་ཞིག་མཐོང་། སྟག་མོས་ངར་སྐད་གྲགས་པས། ཤིང་ནགས་ནང་གི་སྲོག་ཆགས་ཚང་མ་ཞེད་ཐག་ཆོད་ནས་འདར་སིག་ཤོར། ཤ་བ་སེར་སྨུག་ནི་རྩྭ་སྐམ་གྱི་གསེབ་ཏུ་ཡིབ། རྨ་བྱ་མཛེས་ལྡན་ནི་གཙང་འགྲམ་གྱི་སྔོ་ལྗང་གི་རྩྭ་གསེབ་ལ་ཡིབ། སྤྲེའུ་ཨ་ལི་མ་དང་ཁོའི་གྲོགས་པོ་རྣམས་ཀྱིས་རྩེད་མོ་རྩེ་མཚམས་བཞག་ནས། སྤྲེལ་ཕྲུག་ཆུང་ཆུང་རྣམས་དམ་པོར་འཇུས་ཏེ་བྱེ་མ་མང་བའི་ཆུ་འགྲམ་དུ་གབ། སྟག་མོས་ཤིང་སྡོང་གི་འོག་ལ་འཕྲེད་ཉལ་རྒྱག་ནས་བསྡད། སྟག་ཕྲུག་གིས་མོ་ལ་སྤོབས་པ་ཆེན་པོ་སྐྱེ་ཡི་ཡོད། ཨ་མས་ངར་སྐད་རྒྱག་ཐེངས་གཅིག་ལ། ཤིང་ནགས་ཁྲོད་ཀྱི་སྲོག་ཆགས་ཚང་མ་འཚབ་འཚུབ་ངང་བྲོས་ཀྱི་ཡོད་པ་ཁོས་ཧ་གོ་ཡི་ཡོད། ཁོ་རང་ཡང་དེ་འདྲ་བྱེད་འདོད་ཡོད། འོན་ཀྱང་ཨ་མས་དེ་འདྲ་བྱེད་བཅུག་གི་མེད། སྟག་མོ་གཉིད་ཁུག་བཞིན་པའི་སྐབས། སྟག་ཕྲུག་ཆུང་ཆུང་ཁུ་སིམ་པོའི་ངང་སྲོག་ཆགས་གཞན་ལ་ཞེད་སྣང་སྐུལ་བར་ཕྱིན། ཡིན་ན་ཡང་། སྟག་ཕྲུག་ཆུང་ཆུང་ཤིང་ནགས་ནང་འགྲོ་སྐབས། ཤ་བ་སེར་སྨུག་རྩྭ་གསེབ་ནས་མར་ཐོན་ཡོང་། རྨ་བྱ་མཛེས་ལྡན་ནི་སྣང་བ་སྐྱིད་པོའི་ངང་གཙང་ཆུའི་འགྲམ་ལ་ཞབས་བྲོ་འཁྲབ་བཞིན་བསྡད། སྤྲེའུ་ཨ་ལི་མ་དང་ཁོའི་གྲོགས་པོ་རྣམས་ཆུ་འགྲམ་ནས་ཚུར་ཡོང་སྟེ་ཤིང་སྡོང་གི་རྩེ་ལ་ཕར་མཆོང་ཚུར་མཆོང་གི་རྩེད་མོ་རྩེ་བཞིན་བསྡད། ཁོ་ཚོ་སུས་ཀྱང་སྟག་ཕྲུག་ལ་ཞེད་སྣང་བྱས་མེད། སྟག་ཕྲུག་ཆུང་ཆུང་དེ་སེམས་ཧ་ཅང་སྐྱོ་བས་ཤིང་སྡོང་གི་འོག་ལ་ངུས་ནས་བསྡད། ཉེ་འགྲམ་གྱི་སྟར་སྡོང་ནས་སྟར་ཁ་ཞིག་ས་ལ་ཟགས་པ་དང་། ནགས་བྱི་ཁྲ་རིལ་དེར་སླེབས། ཁོས་སྟག་ཕྲུག་ཆུང་ཆུང་དེ་མཐོང་མ་ཐག་དངངས་ཏེ་སྟར་ཁ་ཡང་དྲན་པ་བརྗེད། ནགས་བྱི་ཁྲ་རིལ་གྱིས་ཉེན་ཁ་ལས་ཐར་ཐབས་སུ། བྲེལ་སྟབས་ཀྱིས་ཤིང་སྡོང་སྒང་ལ་འཛེགས། སྟག་ཕྲུག་ཆུང་ཆུང་ཧ་ཅང་དགའ་པོ་བྱུང་། ཁོས་རྒྱུག་ཤར་གློད་ནས་ནགས་བྱི་ཁྲ་རིལ་ལ་ཞེད་སྣང་བསྐུལ་ཚུལ་ཨ་མ་ལ་ལབ་པར་ཕྱིན། གཡང་མཚོས་གཉིད་སངས་ཐབས་སུ་མིག་གཉིས་ཕུར་ཕུར་གཏོང་སྐབས། གཉིད་དྭངས་ལ་མ་དྭངས་ཀྱི་མིག་ལམ་དུ། ལྡུམ་རའི་ཤིང་སྡོང་གི་གྲིབ་བསིལ་འོག་ཞི་མི་ཞིག་ཡོད་པ་མཐོང་།